ད་དེ་རིང་སྤྱིར་བཏང་གི་ད་ན་ཚུད་པ་གི་འབྲི་ཚུལ་མ་གསར་བ་ཅིག་སླེབས་འདུག་བ། དེ་འདྲ་ཡིན་པ་སོང་ཙང་མོ་རང་དཔེ་དེ་སྣང་མེད་བཏང་ནས་གི་ད་ལྟ་བར་དུ་བཞག་ཡིན། ཡིན་པ་ཡིན་ནའང་། བཞག་གི་བཞག་གི་ལ་མོ་རང་ངར་ཤུགས་ཆེ་རུ་ཆེ་རུ་འགྲོ་གི་འདུག་མོ་རང་གི་སྐྱག་རྫུན་བཤད་ཡ་དེ་ཤུགས་ཆེ་རུ་ཆེ་རུ་འགྲོ་གི་འདུག་དེ་འདྲ་ཡིན་པ་སོང་ཙང་མོ་རང་གི་ལོ་རྒྱུས་ལ་དེ་དུས་ཞིབ་འཇུག་མི་བྱེད་ཐབས་མེད་རེད་བཞག་མོ་རང་འདྲ་བོ་ཡིན་པ་ཡིན་ན་མོ་རང་གི་ཨ་མ་དེ་ནེ་པ་ལི་གི་ཤར་བ་ཤར་མོ་གཅིག་རེད་བཞག་ཨ་མ་གི་མིང་ལ་ཨ་མ་འབའ་རྩ་ཟེར་གི་འདུག་མོ་རང་པཱ་ལགས་ཡིན་འདྲ་བོ་ཡིན་པ་ཡིན་ན་ཁམས་པ་ཀོང་ཇོ་ནས་རེད་འདུག་བ། མོ་རང་འདྲ་བོ་ཡིན་པ་ཡིན་ན་གཤིས་ཀ་རྩུབ་པོ་ཡིན་པ་དང་སྤྱོད་པ་དྲག་པོ་ཡིན་པ། དེ་ཙམ་ཙམ་མ་ཟད་མོ་རང་གི་ཁེ་ཕན་དང་མོ་རང་གི་འདོད་པ་ཡོད་པ་ཡིན་ན་མོ་རང་གི་དེ་ཆེད་དུ་ག་རེ་ཡིན་ན་ཡང་ཤེས་མཁན་དེ་ཡིན་པ་ཙམ་ཙམ་མ་ཟད་མོ་རང་འདྲ་བོ་ཡིན་པ་ཡིན་ན་བལ་ཡུལ་དང་རྒྱ་གར་མི་སྡུག་པ་དེ་ཚོའི་གཤིས་ཀ་དེ་འཇར་ནས་མོ་རང་གི་དཔེ་དེ་བདེན་པ་ལ་རྩ་བ་ཉིད་ནས་ཀྱི་ཡིད་ཆེས་མི་བྱེད་པ་མ་ཟད་སྟོབས་དང་ནུས་ཤུགས། དེ་ལ་གུས་བཀུར་བྱེད་མཁན་དང་དེ་ནས་སོ་སོ་གི་འདོད་པ་དུ་མ་ཞིག་གཞན་པ་སྐྱག་རྫུན་ག་རེ་བཤད་དགོས་པ་ཡིན་པ་ཡིན་ནའང་སྒྲུང་ག་རེ་སྒྲིག་དགོས་པ་ཡིན་ནའང་རྩ་བ་ཉིད་ནས་ཁོ་གི་འཚེར་སྣང་མེད་མཁན། ད་ང་ཚོ་བོད་པ་རྒྱ་གར་གི་གཤིས་ཀ་སྡུག་པ་ཤན་ཞིག་འཐེན་མཁན་གི་དེ་འདྲ་གི་མི་མང་པོ་ཡོད་རེད་བ། བལ་ཡུལ་དང་རྒྱ་གར་གི་མི་སྡུག་པ་དེ་ཚོའི་དཔེ་དེ་གཤིས་ཀ་སྡུག་པ་དེ། འཇར་འདུག་མཁན་གི་མི་མང་པོ་ཡོད་ཀྱི་ཡོད་རེད། ཁྱོད་ཀྱི་འདྲ་བོ་ཡིན་པ་ཡིན་ན་དེ་དག་གི་ཚབ་མཚོན་བྱེད་གི་དེ་འདྲ་གི་མི་སྣ་ཅིག་རེད་ཤག་ད་མོ་རང་འདྲ་བོ་ཡིན་པ་ཡིན་ན་མོ་རང་གཅིག་པོ་མ་རེད། དཔེར་ན་སི་ནོ་མེན་ཟེར་ཡ་འདྲ་བོ་དང་ཨོམ་བོང་བུ་ཟེར་ཡ་འདྲ་བོ་དང་། ད་དེ་ནས་དེ་འདྲ་ཐད་གཏོང་སྒང་ལ་མོ་རང་འདྲ་བོ་ཡོང་མཁན་ཁ་ཤས་ཅིག་ཡོད་རེད་ད། རྫུན་མ་རྐྱང་རྐྱང་བཤད་ནས་གི་ད་ལྟ་བར་དུ་ཡོང་གི་ཡོད་རེད། ད་ཁྱོད་ཀྱི་འདྲ་བོ་ཡིན་པ་ཡིན་ན། མོ་རང་ཧམ་པ་ཚར་ཚར་འགྲོ་ནས་གི་རྫུན་མ་རྐྱང་རྐྱང་བཤད་ནས་ཡོང་གི་འདུག་དེ་ནས་མོ་རང་འདྲ་བོ་ཡིན་པ་ཡིན་ན་སྤྱིར་བཏང་གཞས་བཏང་པ་ཡིན་ན་གཞས་ཡག་པོ་གཏོང་མཁན་དང་སྔོན་མ་གཞས་ཡག་པོ་བཏང་པ་ཙམ་ཞིག་མ་ཟད་སི་ཌི་ཡང་གཉིས་གསུམ་དེ་འདྲ་བཟོ་མཁན་གི་དེ་འདྲ་གི་སྐྱེ་དམན་ཅིག་རེད། སྐད་ཡག་པོ་ཡོད་རེད། ཡིན་པ་ཡིན་ནའང་མོ་རང་གི་ཆབ་སྲིད་ཀྱི་གནས་ཚད་ག་གོ་ཅིག་མེད་པ་མ་ཟད་ཐ་ན། བོད་ཡིག་དང་དབྱིན་ཇི་གཉིས་ཀ་ག་གོ་ཅིག་རང་མགོ་མི་ཐོན་མཁན་དེ་འདྲ་ཅིག་རེད་ཤག་དབྱིན་ཇི་བྲིས་པ་ཡིན་ནའང་དཔེ་དེ་ཡིག་ནོར་རྐྱང་རྐྱང་དང་ཚིག་གྲུབ་ནོར་བ་རྐྱང་རྐྱང་བྲིས་ནས་ཡོང་གི་འདུག་ད་བོད་ཡིག་དེ་ལས་ཀྱང་སྐྱོ་བ་བྲིས་ནས་ཡོང་གི་འདུག་རེད་བ། དེ་འདྲ་ཡིན་པ་སོང་ཙང་སློབ་སྦྱོང་གི་ཆུ་ཚད་དང་གནས་ཚད་ཧ་ཅང་སྐྱོ་བོ་རེད། ཧ་ཅང་སྐྱོ་བོ་རེད། སྐྱོ་བོ་ཡིན་པ་གི་དཔང་རྟགས་ངས་འདི་ནས་བསྟན་དང་བསྟན་བཞིན་པ་གི་དེ་ཚོ་རེད། དཔེར་ན་དབྱིན་ཇི་གི་ཚིག་ཕྲད་གཉིས་མ་ཞིག་བྲིས་ཡོད་མ་རེད། དབྱིན་ཇི་གི་ཚིག་ཕྲད་གཉིས་ཀྱི་ནང་ལོགས་ནས་གི་དཔེ་དེ་ཡིག་ནོར་གསུམ་ཡོད་ཀྱི་ཡོད་ད། དཔེར་ན་བསོད་ནམས་དོན་གྲུབ་tells ལབ་དགོས་རེད། S ཆད་ཚར་རེད། Since you are trying, are ལབ་ཡ་དེ་ཆད་ཚར་རེད། དེ་ནས try true ལབ་ཡ་དེ་ཆད་ཚར་རེད་ད། དབྱིན་ཇི་གི་ཚིག་ཕྲད་གཉིས་མ་ཞིག་བྲིས་ཡོད་མ་རེད། ཡིག་ནོར་དེ་འདྲ་བྲིས་ནས་ཡོང་གི་ཡོད་རེད། ད་བོད་ཡིག་ལྟ་ད་དཀོན་མཆོག་བོད་ཡིག་གི་སྒང་ནས་གི་དཔེ་དེ་ཀློག་མི་ཤེས་ཡ་དེ་འདྲ་ཞིག་བྲིས་བཞག་ཡོད་རེད་ད། དཔེ་དེ། དེ་འདྲ་ཞིག་བྲིས་ཀྱི་ཡོད་རེད། བྲིས་ཀྱི་བྲིས་ཀྱི་ལ་སྐད་ཆ་ག་རེ་བཤད་ཀྱི་ཡོད་རེད་ཟེར་བ་ཡིན་ན། ངའི་ངོ་དེབ་ནང་ལ་བྲིས་ཀྱི་ཡོད། ང་ཡང་རྩོམ་པ་པོ་རེད་ཟེར་ནས་གི་སྐད་ཆ་བཤད་ཀྱི་འདུག་ཁྱེད་རང་མ་དགའ་ན་སྡུག་གྱོང་རེད། ང་ཨ་ནི་ཐང་བསོད་ནམས་རྩོམ་པ་པོ་རེད་ཟེར་ནས་གི། བོད་ཀྱི་རྩོམ་པ་པོ་མཐུན་ཚོགས་ཀྱི་ལག་ཁྱེར་སྤྲད་བཞག་པ་གི་འདི་འདྲ་གི་མི་གཅིག་རེད། རེད་བ། དེ་འདྲ་ཡིན་པ་སོང་ཙང་ཁྱེད་རང་མ་དགའ་བ་ཡིན་ན་སྡུག་གྱོང་རེད། གཞན་པ་དགའ་དགོས་ཀྱི་ཡོད་མ་རེད། ཁོ་ཚོ་ཚང་མ་རྩོམ་པ་ཡིན་རེད། རྩོམ་སྐྱོང་ནི་ངས་ཅིག་མཐོང་མ་སོང་རོ། གང་ཞིག་བུ་མོ་ག་གང་ཞིག་ངས་མཐོང་མ་སོང་ཟེར་གྱི་འདུག་ཁྱེད་རང་ག་པར་མཐོང་གི་རེད། ཁྱེད་རང་གི་ག་པར་ཀློག་ཐུབ་ཀྱི་རེད། ཁྱེད་རང་བོད་ཡིག་གི་གནས་ཚད་ད་དཔེ་དེ་དཔེ་སྐྱོ་བོ་རེད་འདུག་ད་དཀོན་མཆོག་རྩོམ་ཡིག་ཀློག་ནས་གི་ཁྱེད་རང་གི་ལ་དེ་གོ་བ་ལོན་ཡག་གི་རྩ་བ་ཉིད་ནས་གི་ཤེས་ཚད་དེ་ཡོད་མ་རེད། ཤེས་ཚད་མེད་ཀི་མེད་ཀི་ལབ་ཡག་ད་ངས་མཐོང་མ་སོང་ཟེར་གི། གཉིས་པ་དེ་ཁྱེད་རང་རྩོམ་ཡིག་ཀློག་ཡག་ལ་རྩ་བ་ཉིད་ནས་དགའ་གི་ཡོད་མ་རེད། ཁྱེད་རང་བོད་ཡིག་གི་རྩོམ་ཡིག་ག་ཚད་ཀློག་ཡོད། ཁྱེད་རང་གི་ཀློག་ག་པར་ཐུབ་ཀྱི་རེད། ཀློག་ཡག་གི་ཨིན་ཁོ་རང་ཡོད་མ་རེད། ངས་ཀློག་མེད་ཟེར་ནས་སྐད་ཆ་བཤད་ཀྱི་འདུག་ཁྱེད་རང་ག་པར་ཤེས་ཀྱི་རེད། མི་ཞེ་དྲག་ཅིག་གི་ཁ་ཐུག་སེར་པོ་ན་འདྲ་གི་འདུག་དམར་པོ་ན་འདྲ་གི་འདུག་མཐོང་གི་ཡོད་མ་རེད་བ། ཧམ་པ་གང་ནས་སྐད་ཆ་བཤད། དེ་བཞིན་ལ་དེ་ཏི་ཏི་ཨ་མ་གི་བུ་མོ་དེ་ལ་གཅིག་རྩོམ་པ་རེད་ས། དེ་རྩོམ་པ་རེད་ལབ་པ་མ་གཏོགས་རྩོམ་སྐྱོང་ནི་ངས་མཐོང་མ་སོང་ར། ཁོང་ཚོ་ཨེ་འདྲ་རེད། པེ་ཤ་སུ་ཕྱུག་པོ་འདུག་ཨ། འོ་དེ་ཚོ་ལ་རྩོམ་རྒྱག་པ་ཡིན་ན་དེ་འདྲའི་ར་འུ་ཅིག་ལ་གཅིག་རྩོམ་ག་ཅིག་ག་བྱས་ནས་ཨ་ནི་ཁོ་ཚོ་རྩོམ་པ་པོ་རེད་ད་རུ་མི་འདུག་སྐྱག་རྫུན་དེ་ཚོ་དེ་འདྲའི་ཡི་གེ་གཅིག་གཉིས་བྲིས་ཡ་ལ་རྩོམ། ད་སྐད་ཆ་ནང་ག་ལ་དེ་ཡོད་རེད། རྩོམ་པ་པོ་མ་རེད། ངས་མཐོང་མ་མྱོང་མེད་ཟེར་གྱི་ཡོད་རེད། ཨོ། ཁོ་རང་རྩོམ་གི་རེད་ཟེར། གང་ཡིན་ཟེར་བ་ཡིན་ན་པེ་ཤ་ཡོད་རྒྱུ་དེ་ཚོ་ལ་པེ་ཤ་གི་ཆེད་དུ་རྩོམ་གི་རེད་ཟེར་ནས་མོ་རང་གི་རྫུན་མ་བཤད་ནས་མོ་རང་གི་ཚོད་དཔག་བྱས་ནས་སྐད་ཆ་བཤད་ཚར་ད། སྐྱག་རྫུན་ད། ཁྱེད་རང་སྐད་ཆ་བཤད་པ་དེ་ བོད་མི་མང་ལ་མགོ་སྐོར་གཏོང་གི་ཡོད་རེད། དེ་འདྲ་བྱས་ནས་ཁྱེད་རང་སྒྲུང་འབྲི་གི་ཡོད་རེད། སྐད་ཆ་སྔ་ཕྱི་གཉིས་ཀ་མཐུན་གྱི་ཡོད་མ་རེད། དང་པོ། རྩོམ་ཡིག་བྲིས་ཤེས་ཀྱི་ཡོད་མ་རེད། ཤེས་ཀྱི་ཡོད་མ་རེད། བྲིས་ཁོ་རང་ཡོད་མ་རེད། ངས་མཐོང་གི་མེད་ཟེར་ཡོད་རེད། གཞུག་ལ། ཨོ་ཁོ་རང་ཚོ་རྩོམ་ཡིག་བྲིས་ཀྱི་ཡོད་རེད། བྲིས་ས་དེ་པེ་ཤ་ཡོང་མཁན་དེ་ཚོ་ལ་པེ་ཤ་གི་ཆེད་དུ་བྲིས་ཀྱི་ཡོད་རེད་ཟེར་གྱི་ཡོད། ད་སྐད་ཆ་ག་རེ་བཤད་ཀྱི་ཡོད། ད་ཡང་བསྐྱར་ལྟ། ཁོ་ལ་ན་ང་ཚོ་རྟག་པར་རེ་བཞིན་ཕེ་སི་བུག་ནང་ལོགས་ལ་ག་ཚོད་ག་ཚོད་རྩོམ་རྒྱག་འབྲི་གི་ཡོད་རེད་ཨ། བསོད་ནམས་ཨ་ནུ་ཐང་འདྲ་བོ་ཡིན་པ་ཡིན་ན་བསོད་ནམས་ཨེ་ནི་ཐིང་རེད་ཨིན་ཇི་སྐད་ལ། ད་མོ་རང་གི་ཕེ་སི་བུག་ནང་ལ་ཉི་མ་རེ་ལ་རྩོམ་རྒྱག་ནས་གི་ཞེ་པོ་ཅིག་བྲི་གི་ཡོད་ཟེར་ནས་སྐད་ཆ་བཤད་གི་འདུག་ཁྱེད་རང་བྲི་གི་འདུག་ཁྱེད་རང་རྩོམ་དང་མ་རེད་ད། ཁྱེད་རང་ད་ཨ་སི་ཁོ་མེན་ཊི་འདྲ་བོ་ཏི་ཏི་སི་འདྲ་བོ་སྐད་ཆ་དྲིས་ནས་དབྱིན་ཇི་སྒང་ནས་བྲི་གི་འདུག་ཨ། དཔེ་དེ་ཡིག་ནོར་ག་ཚད་འདུག་ཐིག་ཕྲེང་གཉིས་ནོར་ནས་གི་དབྱིན་ཇི་ག་ཚད་ནོར་འདུག་དཀོན་མཆོག་ངོ་ཚ་ཡ་མི་འདུག་ད་བོད་ཡིག་ལྟ་དང་། དཔེ་དེ་དངོས་གནས་དྲང་གནས་གི་བོད་ཡིག་གི་ཚིག་གི་སྡེབ་སྦྱོར་དག་ཆ་ཚང་མ་ནོར་ཚར་དང་། ད་ལྟ་ཧམ་པ་ཞིག་ནས་ང་ཚོས་ཉི་མ་ལྟ་བུ་བྲི་གི་ཡོད་ཟེར། ཁྱེད་རང་ཉི་མ་ལྟ་བུ་བོད་ཡིག་སྒང་ནས་ག་བ་བྲིས་ཡོད། དབྱིན་ཇི་སྒང་ནས་ཏིག་ཏིག་སི་ཁོ་མེན་ཊི་འདྲ་བོ་མཚམས་མཚམས་ཏིག་ཙི་བྲི་གི་འདུག་ཨ། མ་གཞི་བོད་ཡིག་སྒང་ནས་ག་དུས་བྲིས་ཡོད་ཁྱེད་རང་། ཁྱེད་རང་ཏིག་ཙི་བྲིས་པ་ལྟ་ད་ལྟ། དེ་འདྲ་ག་ཧམ་པ་བཤད་གི་འདུག་ཁྱེད་རང་ནུས་ཚད་དཔེ་སྐྱོ་བོ་རེད་བོད་ཡིག་སྒང་ནས། ཁྱེད་རང་དགའ་ན་མ་དགའ་ན་སྡུག་གྱོང་རེད། ང་འདྲ་བོ་ཡིན་པ་ཡིན་ན་བོད་ཀྱི་རྩོམ་པ་པོ་དེ་ཚོ་གི་རྩོམ་པ་པོ་རེད་ཟེར་ནས་གི་ལག་ཁྱེར་ཁོ་རང་སྤྲད་བཞག་པ་གི་མི་གཅིག་རེད། ད་ལྟ་ཁྱོད་ཅག་གི་ཨ་མ་ཤར་མོ་དེ་ག་བ་བསྡད་འདུག་ཟེར་པ་ཡིན་ན་བསྡད་ས་འོ་དེ་ཕུ་བ་སྤུན་གི་ཚ་བོ་ནང་ལོགས་ནས་གི་ནེའུ་ནས་གི་བསྡད་འདུག་བ། དེ་འདྲ་ཡིན་པ་སོང་ཙང་ད་ལྟ་ཁྱོད་ཅག་ཕུ་བ་སྤུན་གི་བེད་སྤྱོད་གཏོང་གི་ཡོད་པ་དེ་གསལ་བོ་གསལ་རྐྱང་རེད། ཕུ་བ་སྤུན་ཟེར་ན་ཧ་གོ་གི་ཡོད། ཕུ་བ་སྤུན་ཟེར་པ་ཡིན་ན་ད་ནག་གི་གཞི་རིམ་མི་མང་གི་ངོ་རྒོལ་གི་ལས་འགུལ་སྤེལ་བའི་སྐབས་སུ། ཆོས་བརྒྱུད་ཀྱི་སྤྱི་འཐུས་དང་མདོ་སྟོད་ཀྱི་སྤྱི་འཐུས་དེ་ཚོ་ཚང་མ་འོ་དེ་ཐའེ་ཝན་བོད་སོག་ལས་ཁུངས་ཀྱི་མི་རེད་ཟེར་ནས་གི་སྐད་ཆ་བཤད་ཀྱི་ཡོད་རེད། སྤྱི་འཐུས་གྲོས་ཚོགས་ནང་ལོགས་ནས་གི་བརྒྱ་ཆ་གི་60་ཐམ་པ་དེ་ཐའེ་ཝན་བོད་སོག་ལས་ཁུངས་ཀྱི་མི་རེད། དེ་འདྲ་ཡིན་པ་སོང་ཙང་ཚང་མ་འོ་མེད་པ་གཏོང་དགོས་རེད། རྩ་མེད་གཏོང་དགོས་རེད། གྲོས་ཚོགས་སྒོ་རྒྱག་བཅུག་དགོས་རེད་ཟེར་ནས་སྐད་ཆ་བཤད་མཁན་དེ་རེད། རྒྱུ་མཚན་ག་རེ་ཡིན་ཟེར་པ་ཡིན་ན་དེ་དག་ཚང་མ་འོ་དེ་ཐའེ་ཝན་བོད་སོག་ལས་ཁུངས་ཀྱི་མི་རེད་ཟེར་ནས་སྐད་ཆ་བཤད་ཀྱི་ཡོད་རེད། ཁོང་གི་སྒྲིག་འཛུགས་ད་ལྟ་གྲོས་ཚོགས་ར་བ་དེ་བརྒྱ་ཆ་100་ནང་ནས་བརྒྱ་ཆ་60་ཐམ་པ་བོད་སོག་ལས་ཁུངས་རྗེས་འབྲང་གི་མི་དེ་ཚོ་གིས་ཟིན་ཚར་རེད། ངས་ཁ་སང་ཞུས་པ་ཡིན་པ་ཚོགས་འདུ་ལ་ངས་ཞུས་ཚར་ཡིན། གྲོས་ཚོགས་འདི་སྒོ་མ་བརྒྱབ་པ་ཡིན་ན་བཅའ་ཁྲིམས་རྩ་བ་ནས་བྱེད་ཐུབ་ཀྱི་མ་རེད། ཡིན་གཅིག་མིན་གཉིས་སྒོ་བརྒྱབ་དགོས་ཀྱི་རེད། གྲོས་ཚོགས་འདི་སྒོ་བརྒྱབ་ནས་བར་བརྒལ་གྱི་ཚོགས་ཆུང་ཅིག་བཙུགས། བར་བརྒལ་གྱི་ཚོགས་ཆུང་འདི་གི་ཐོག་ནས་མི་མང་རང་ཚོགས་བྱས་ནས་མི་མང་རང་གིས་བཅའ་ཁྲིམས་བསྐྱར་བཅོས་དགོས་ཡག་གི་ཆ་རྐྱེན་སོགས། མི་དེ་མ་རབས་ག་འདྲ་རེད་ཟེར་པ་ཡིན་ན་ཉི་མ་བཙོན་ཁང་ནང་བསྡད་པའི་སྐབས་སུ་ཁོ་རང་ཚོའི་བཙོན་གྲོགས་དེ་འདྲ་གི་མི་25་རྐྱེན་འདས་དུ་འགྲོ་དགོས་ཡག་གི་རྐྱེན་རྩ་གཙོ་བོ་དེ་ཁོ་རང་རེད་ཟེར་གི་འདུག་བ། དེ་ཙམ་ཞིག་མ་ཚད་ཁོ་རང་གི་ཚ་མོ་གཅིག་བོད་ནས་ཁྲིད་ནས་ཡོང་ནས་གི་དེ་ནས་ཕར་མ་བཏང་ནས་གི་དེ་ནས་ཁོ་རང་གི་རྒྱུ་རྒྱག་ནས་གི་ཨོ་དེ་འདྲ་ཞིག་ཟིན་དུ་ཡོད་རེད་ཟེར་ནས་གི་མི་མང་པོ་གི་དེ་འདྲ་ཞིག་སྐད་ཆ་བཤད་གི་འདུག་དགེ་བཤེས་སྨོན་ལམ་མཐར་ཕྱིན་ཡིན་པ་ཡིན་ནའང་ཕུར་པ་སྟོབས་རྒྱལ་ཟེར་དེའི་སྐོར་ལ་སྐད་ཆ་འདི་འདྲ་བཤད་གི་འདུག་གཅིག་ཡིན། གཅིག་དེ་ཕུར་པ་སྟོབས་རྒྱལ་ལབ་ཡ་དེ་རེད། ད་དགོང་གཏམ་བཤད་བྱེད་གི་འདུག་དེའི་ནང་ལ། བསམ་བློ་ཡག་པོ་བཏང་དགོས་རེད། ད་རྙོག་དྲ་ག་བ་ཡོད་མགོ་ལ་ཡོད་རེད་ད། ཕྱི་ལ་ཀླུ་སྒྲུབ་དབང་རྒྱལ་གྱི་དེབ་ནང་ལ་བཙོན་ཁང་ནང་ལ་མི་25་རྐྱེན་འདས་ལ་འགྲོ་ཡག་གི་རྐྱེན་རྩ་དེ་ཚེ་རིང་སྟོབས་རྒྱལ་ལ་ཐུག་ཡོད་ཟེར་ཡ་མི་དེ་རེད། བསྟན་འཛིན་གྱི་སྐྱེས་བུ་དམ་པ་བཅས་ཀྱི་བཙོན་ཁང་ནང་ལ་བཞུགས་མྱོང་མཁན་བཅས་ཀྱི་མཚན་འབོད་དགོས་མ་རེད། དེ་མི་དེ་མིང་འབོད་མ་ཡོང་མ་གཏོགས་དེ་བཙོན་ཁང་ནང་ལ་ཡག་པོ་ཁྱོན་ནས་བྱས་ཡོད་མ་རེད་ད་ཟེར་ཡ་མི་དེ་རེད། དངོས་ཡོད་ཐའེ་ཝན་བོད་སོག་ལས་ཁུངས་ཡིན་པ་ཡིན་ན་ད་ལྟ་དཔེ་དེ་འཇམ་ཚར་བ་ཙམ་ཞིག་མ་ཚད་ད་ཐའེ་ཝན་གཞུང་འབྲེལ་སྒོ་ཁོ་རང་བརྒྱབ་ཚར་འདུག་དེ་ཙམ་ཞིག་མ་ཚད་ཐའེ་ཝན་བོད་སོག་ལས་ཁུངས་ཀྱི་མི་15་ཚེ་རིང་དང་ད་ལྟ་ཐའེ་ཝན་སྐུ་ཚབ་དོན་གཅོད་ཁང་གི་འབའ་བ་སྐལ་བཟང་རྒྱལ་མཚན་དེ་ཚོ་མཉམ་པོ་ཁ་ཐུག་ནས་གི་པར་རྒྱག་བཞག་པ་དཔང་རྟགས་དང་ཚང་མ་འདུག་བ། བོད་མིའི་སྒྲིག་འཛུགས་དང་མཉམ་པོ་གི་འབྲེལ་བ་འདུག་བ། འབྲེལ་བ་ཡོད་གི་ཡོད་གི་ལ་ཡང་ད་ལྟ་ཕུར་པ་སྤུན་ཟེར་དེ་སྐད་ཆ་ག་རེ་བཤད་ཀྱི་ཡོད་རེད་ཟེར་པ་ཡིན་ན་གྲོས་ཚོགས་ནང་ལོགས་ནས་གི་སྤྱི་འཐུས་ཀྱི་བརྒྱ་ཆ་གི་60་ཐམ་པ་དེ་ཐའེ་ཝན་བོད་སོག་ལས་ཁུངས་མི་རེད། དེ་འདྲ་ཡིན་པ་སོང་ཙང་། གྲོས་ཚོགས་སྒོ་རྒྱག་བཅུག་དགོས་རེད་ཟེར་ནས་གི་སྐད་ཆ་བཤད་ཀྱི་ཡོད་རེད། གྲོས་ཚོགས་སྒོ་རྒྱག་བཅུག་དགོས་རེད་ཟེར་པ་ཡིན་ན་གྲོས་ཚོགས་མགོ་རྟིང་སློག་ཟེར་གྱི་ཡོད་རེད་བ། ཁོ་རང་གི་སྡང་ཟུག་བྱེད་ས་དང་དགྲ་འཛིན་ས་གཙོ་བོ་དེ་མདོ་སྟོད་གི་མི་དེ་ཚོ་ཞེ་པོ་དགྲ་འཛིན་གི་འདུག་བ། ད་ལྟ་ཆོས་སྐྱིད་ཡིན་པ་ཡིན་ན་ཁ་རྩང་སྤེན་པ་ཚེ་རིང་ལ་མདོ་སྟོད་ཆོལ་ཁ་ལ་མོ་རང་གི་རྐང་བཙུགས་ནས་གི་མི་ནས་སྐད་ཆ་བཤད་གི་ཡོད་ཟེར་ནས་གི་སྤེན་པ་ཚེ་རིང་ལ་དྲི་བ་བཏང་སོང་། སྤེན་པ་ཚེ་རིང་ཁ་ནང་ནས་གི་མདོ་སྟོད་གི་མི་ལ་སྡུག་ཅག་ཅིག་ལབ་ཡ་ཆེད་དུ་རྐང་བཙུགས་ནས་གི་དྲི་བ་དེ་འདྲ་བཏང་པ་ཡིན་ན་ཡང་སྤེན་པ་ཚེ་རིང་གི་ཆོལ་ཁ་གི་མིང་ནས་ཟེར་ན་ཡག་པོ་ཡོད་མ་རེད་ཟེར་ནས་གི་ཆོས་སྐྱིད་གི་ ཆོལ་ཁ་བར་ལ་དཀྲུག་ཤིང་རྒྱག་ཡ་བསམ་རྒྱུ་གི་སྤྱིར་བཏང་གི་རེ་བ་ངན་པ་དང་བསམ་བློ་ངན་པ། ཇུས་ངན་པ། བཟོ་ནས་གི་སྐད་ཆ་དྲིས་པ་དེ་ལམ་འགྲོ་རྒྱུ་མ་སོང་བ། ཕུར་བ་སྤུངས་ཡིན་པ་ཡིན་ནའང་ཁོ་རང་ག་དུས་ཡིན་པ་ཡིན་ནའང་མདོ་སྟོད་ལ་སྡུག་ཅག་རྐྱང་རྐྱང་བཤད་ནས། ཐེ་ཝན་བོད་སོག་ལས་ཁུངས་ལ་སྡུག་ཅག་རྐྱང་རྐྱང་བཤད་ནས། དེ་འདྲ་བྱས་ནས་གི་ཁོ་རང་ལ་མི་ཁག་ཅིག་གོ་གནས་སྤྲད་ནས་གི་དཔེ་དེ་མི་ཁག་ཅིག་གི་རིན་ཐང་སྤྲད་ནས་གི་ཁོ་རང་ད་ལྟ་བར་དུ་དེ་འདྲ་ཅིག་ཡོང་ཆོག་རེད་འདུག་ད་ལྟ་ཡང་ཁོ་རང་གི་ལས་འགུལ་དེ་སྤེལ་ནས་གི་ད་ལྟ་གི་སྣེ་ཁྲིད་ནས་གི་འགྲོ་གི་འདུག་ཆོས་སྐྱིད་ཡིན་པ་ཡིན་ན་ད་ལྟ་ཕུར་བ་སྤུངས་གི་བེད་སྤྱོད་འོག་ཏུ་ཚུད་ཡོད་པ་དེ་བརྒྱ་ཆ་100་གི་རེད། སྤྱིར་བཏང་ངོ་ཆོས་སྐྱིད་གི་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལ་སྐྱོན་བརྗོད་བྱེད་དགོས་པ་དང་དགག་པ་དེ་འདྲ་ཆེན་པོ་བྱེད་དགོས་པ་རྒྱུ་མཚན་ག་པར་ཐུག་བསྡད་ཡོད་རེད། ཉི་མ་འགྲོ་ཡིན་པ་ཡིན་ན་མོ་རང་ངོ་དེ་འདྲ་དགག་པ་ཆེན་པོ་དང་སྐྱོན་བརྗོད་ཆེན་པོ་རྩ་བ་ཉིད་ནས་བྱེད་མི་འདུག་ཡིན་པ་ཡིན་ནའང་མངའ་རིས་གི་ཡར་གཟེངས་རྟགས་ཕུལ་བ་དང་མཉམ་པོ་གི་ཆོས་སྐྱིད་གློ་བུར་དུ་ཡོང་ནས་གི་མངའ་རིས་ལ་ངོ་རྒོལ་ཞེ་པོ་ཅིག་བྱས་ནས་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལ་ངོ་རྒོལ་ཞེ་པོ་ཅིག་བྱེད་ཀྱི་ཡོད་རེད། དེའི་རྒྱུ་མཚན་ག་རེ་རེད། དེའི་རྒྱུ་མཚན་དེ། དེའི་ནང་ལོགས་ནས་གི་ཆོས་སྐྱིད་གི་གཡོ་སྒྱུ་ཅིག་དང་ཆབ་སྲིད་ནག་པོ་ཅིག་ཡོད་པ་དེ་བརྒྱ་ཆ་100་གི་རེད། སྐབས་དེ་དུས་ལྷག་བསམ་དང་དེ་ཚོ་སྐད་ཆ་བཤད་ཀྱི་འདུག་ང་ཚོས་ཁྱེད་རང་ལ་རོགས་པ་མང་པོ་བྱས་ཡོད་ཟེར། ལྷག་བསམ་ཁོ་རང་ངོ་ཁ་ནས་ཐོན་འབྱོར། འདུག་གང་ཞིག་ཕ་འདི་འདྲས་ཕན་ཐོགས་ཡོད་དེ་ཚུར་སྡུག་རི་ངན་ཚེ་ལ་སྡོད་ཀྱི་འདུག་ཁྱོན་ནས་འགོ་ཚུགས་མི་འདུག་དཀོན་མཆོག་གསུམ། ད་ལྟ་རང་ཡག་པོ་ཡོད་ལབ་ཀྱི་ལབ་ཀྱི་ལ་བང་བརྡུངས་ནས་མི་འདྲ་ཡང་འཐོར་ཚར་ད། བང་བརྡུངས་འཐོར་མི་འདྲ། ང་ཚོ་རྫུན་མ་བཤད་རྒྱུ་མ་རེད། རོགས་པ་བྱེད་དགོས་ཡིན་ཚེ་ག་རེ་རེད། གང་སྲིད་ནས་གི་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལ་ཁ་གཏད་བཅག་ཆེད་དུ་ལྷག་བསམ་དང་དེ་ཚོས་རོགས་པ་བྱ་གི་ཡོད་རེད་བ། ཆོས་སྐྱིད་གི་ཐུགས་རྗེ་ཆེ་ཟེར་ནས་གི་རོགས་པ་དེ་དང་ལེན་བྱ་གི་འདུག་བྱས་པ་ཙམ་སུ་མ་ཟད་མོ་རང་གི་སྐད་ཆ་ག་རེ་བཤད་ཀྱི་འདུག་ཟེར་བ་ཡིན་ན། སྐབས་དེ་དུས་དར་ནག་ཚོགས་པ་གི་བུད་མེད་ཁག་ཅིག་གིས་མོ་རང་ལ་རོགས་པ་བྱས་པ་དེ་ཐུགས་རྗེ་ཆེ། གང་ཡིན་ཟེར་བ་ཡིན་ན་སྐབས་དེ་དུས་རོགས་པ་སུ་ཡིན་ནའང་ཁྱད་པར་མེད་ཟེར་གྱི་འདུག་དེ་དོན་དག་ག་རེ་ཆགས་ཀྱི་ཡོད་རེད་ཟེར་བ་ཡིན་ན། མོ་རང་གི་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལ་ཁ་གཏད་བཅག་ནས་གི་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ནག་པོ་བཟོ་བའི་ཆེད་དུ་གང་སྲིད་ནས་གི་དར་ནག་ཚོགས་པ་གི་རྒྱབ་སྐྱོར་ལེན་གི་ཡོད་པ་དེ་བརྒྱ་ཆ་100་གི་རེད། གང་ཡིན་ཟེར་བ་ཡིན་ན། སྐབས་དེ་དུས་ཐུབ་བསྟན་ཐོགས་མེད་དང་ལྷག་བསམ་དེ་ཚོས་དཔེ་དེ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལ་དང་དེ་ནས་འདི་པད་མ་འབྱུང་གནས་ལ་སྤྱིར་བཏང་གི་མངའ་རིས་གི་གཟེངས་རྟགས་སྤྲད་ན་ཡོང་གི་ཡོད་མ་རེད་ཟེར་ནས་གི་སྐྱོན་བརྗོད་བྱས་ནས་གི་ཐུབ་བསྟན་ཐོགས་མེད་གི་བརྙན་གསུམ་བཟོས་ཡོད་ད། ལྷག་བསམ་ཡང་ཐད་གཏོང་སྒང་ལ་ཡོང་ནས་གི་སྐད་ཆ་ཁག་ཅིག་བཤད་ཀྱི་ཡོད་རེད། དེ་འདྲ་གི་ཟང་ཟིང་ལང་ལོང་ཡོང་བའི་སྐབས་སུ་ཆོས་སྐྱིད་གི་གོ་སྐབས་དམ་འཛིན་ནས་གི་མོ་རང་གི་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལ་སྐྱོན་བརྗོད་བྱས་པ་ཡིན་ན་སྐབས་དེ་དུས་དར་ནག་ཚོགས་པ་གི་མོ་རང་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་པ་དེ་མོ་རང་ཧ་གོ་ཡོད་པ་དེ་བརྒྱ་ཆ་100་གི་རེད། དེ་འདྲ་ཞིག་ནས་གི་དང་པོ་ནས་གི་ཆབ་སྲིད་ནག་པོ་ཅིག་དང་བསམ་བློ་ནག་པོ་ཅིག་ཁུར་ནས་གོ་སྐབས་དམ་འཛིན་བྱས་ནས་གི་གང་སྲིད་ནས་མོ་རང་ཡོང་རྒྱུ་རེད་འདུག་ཡོང་ནས་གི་དེ་གཞུག་ལ་དར་ནག་ཚོགས་པ་གི་དེ་ཚོ་ཁག་ཅིག་མོ་རང་ལ་རྒྱབ་སྐྱོར་བྱས་པ་གི་ཉེར་ལེན་ལ་བརྟེན་ནས་གི་ད་ལྟ་མོ་རང་གི་དར་ནག་ཚོགས་པ་གི་སྐད་ཆ་ག་རེ་བཤད་ན་ད་ལྟ་ཉན་ནས་གི་དར་ནག་ཚོགས་པའི་རྒྱུགས་ཁྱི་བྱས་ནས་གི་ད་དར་ནག་ཚོགས་པ་གི་ད་ལྟ་མགྲིན་ཚབ་པ་ཆགས་འདུག་འདི་ཚང་མ་ཆགས་དགོས་ཡ་ག་འདྲ་ཞིག་ཡོང་གི་ཡོད་རེད་ཟེར་བ་ཡིན་ན་དར་ནག་ཚོགས་པ་གི་མོ་རང་ལ་རྒྱབ་སྐྱོར་བྱས་ནས་གི་མོ་རང་གི་ཁྲམ་པ་གཡོ་སྒྱུ་མ་རབས་བྱས་པ་དེ་ལ་དར་ནག་ཚོགས་པ་དགའ་ནས་གི་མོ་རང་ལ་རྒྱབ་སྐྱོར་བྱས་ཡོད་རེད། མོ་རང་ཧ་གོ་གི་ཡོད་རེད། མོ་རང་དྲང་མོ་བཤད་ཀྱི་མེད་པ་དེ། དྲང་མོ་བཤད་ཀྱི་མེད་ཀྱི་མེད་ཀྱི་ལ་ཡང་མོ་རང་ཁོ་དྲང་མོ་བཤད་ཀྱི་ཡོད། བདེན་པ་བཤད་ཀྱི་ཡོད། མོ་དཀྱིལ་མ་བསྡད་ཀྱི་ཡོད་ཟེར་གྱི་འདུག་དཀྱིལ་མ་ནས་རྩ་བ་ཉིད་ནས་བསྡད་ཀྱི་ཡོད་མ་རེད། ད་ཁ་རྩང་མོ་རང་ཁ་ཤོར་ནས་གི་ངས་ཆབ་སྲིད་འཁྲབ་ཀྱི་ཡོད། ཆབ་སྲིད་འཁྲབ་ཀྱི་ཡོད་ཟེར། འཛུམ་མདོག་འདྲ་བོ་བསྟན་ག་འདྲ་བོ་ཞིག་ཁྱོད་ཆབ་སྲིད་འཁྲབ་ཀྱི་ཡོད་པ་དང་མགོ་སྐོར་གཏོང་གི་ཡོད་པ། རྫུན་མ་བཤད་ཀྱི་ཡོད་པ་དེ་ང་ཚོས་ངོ་མ་ནས་ཧ་གོ་ཡོད་རེད། ང་འདྲ་བོ་ཡིན་པ་ནི་ཐེངས་དང་པོ་ནས་ཧ་གོ་ཡོད་རེད། ཡིན་པ་ཡིན་ནའང་ཁྱེད་རང་དེ་གཞུག་ལ་ཉལ་སི་ཉོ་སི་མང་པོ་བྱ་གི་འདུག་དེ་ནས་ངས་ཉན་རྗེས་ཀྱི་ནས་གི་བཞག་ཡོད། ཡིན་པ་ཡིན་ནའང་ཁྱེད་རང་ད་ལྟ་དར་ནག་ཚོགས་པ་གི་རྒྱུགས་ཁྱི་བྱས་པ་ཙམ་སུ་མ་ཟད། གཡོ་སྒྱུ་འཁྲབ་ནས་གཡོ་སྒྱུ་འཁྲབ་པ་ཙམ་སུ་མ་ཟད། ཁྱེད་རང་དངོས་སུ་སྐད་ཆ་ཁ་ནང་ནས་གི་ད་ཚིག་ཤོར་ནས་གི་ཆབ་སྲིད་འཁྲབ་ཀྱི་ཡོད་ཟེར་ག་ཅག་ག་རེ་ཆབ་སྲིད་འཁྲབ་ཀྱི་ཡོད། ཁྱེད་རང་ཀ་ཁུ་ཅིག་ཆབ་སྲིད་ཤེས་ཀྱི་མ་རེད། ཧམ་པ་རྐྱང་རྐྱང་སྒང་ནས་སྐད་ཆ་བཤད་ཀྱི་ཡོད་རེད། ཡིན་ནའི་ང་དུས་དུས་གང་ལ་ཆབ་སྲིད་འཁྲབ་ཀྱི་མེད། ད་ལྟ་ང་ཆབ་སྲིད་འཁྲབ་ཀྱི་ཡོད། ངས་ཁ་སང་ནས་ལབ་ཚར་ཡིན། བིན་དཱས་ར། ཆབ་སྲིད་འཁྲབ་ཀྱི་ཡོད་ད། ག་ལ་ན་ང་དངོས་གནས་ཁམས་པ་རེད་ད་ལས་བྱ། ད་བ་ཟིག་ནག་ཁུང་ནང་ལ་གབ་ནས་ངས་དམག་རྒྱག་གི་མ་རེད། དམག་རྒྱག་གི་ཡོད་ན། ཁྱེད་རང་གི་ཆབ་སྲིད་འཁྲབ་ཀྱི་ཡོད་ཟེར་ནས་གི་ཁས་ལེན་བྱེད་འདུག་ཁ་ཤོར་འདུག་དེ་དོན་དག་ག་རེ་ཟེར་གྱི་ཡོད་རེད་ཟེར་བས་ན་མགོ་སྐོར་གཏོང་དགོས་ཟེར་གྱི་ཡོད་ད། མགོ་སྐོར་གཏོང་པ་དེ་ཁམས་པ་གི་གཤིས་ཀ་མ་རེད་ད། ཁམས་པ་རེད་བ་ཆབ་སྲིད་འཁྲབ་ཀྱི་ཡོད་ཟེར། ཁམས་པ་ཡིན་ན་མགོ་སྐོར་གཏོང་མཁན་དེ་འདྲ་མ་རེད། ཁམས་པ་ནང་ལོགས་ཀྱི་གཏོང་མཁན་ཡོད་རེད། མི་གཏོང་མཁན་ཡོད་རེད། ཡིན་པ་ཡིན་ན་ཁྱེད་རང་འདྲ་བོ་ཡིན་པ་ཡིན་ན་དངོས་གནས་དྲང་གནས་ཀྱི་རྒྱ་གར་དང་བལ་ཡུལ་གྱི་མི་སྡུག་པ་དེ་ཚོའི་གཤིས་ཀ་འཇལ་འདུག་དངོས་གནས་དྲང་གནས་འཇལ་འདུག་མགོ་སྐོར་འདྲ་བོ་གཏོང་མཁན་ཞིག་ནི་ཁྱེད་རང་ང་དར་ནག་དེ་ཚོས་མགོ་སྐོར་གཏོང་ཐུབ་ཀྱི་ཡོད་རེད། མ་གཞི་ང་ཚོས་མགོ་སྐོར་གཏོང་ཐུབ་ཀྱི་ཡོད་མ་རེད་ད། དར་ནག་དེ་ཚོ་ཡིན་པ་ཡིན་ནའང་ཁྱེད་རང་ཆབ་སྲིད་ཀྱི་བེད་སྤྱོད་གཏོང་གི་ཡོད་རེད། མ་གཞི་དར་ནག་མང་པོ་ཞིག་གཅིག་གིས་ཁྱེད་རང་བློ་གཏད་མེད་པ་དེ་ཧ་གོ་གི་ཡོད་རེད། ལྷག་བསམ་ཟེར་གྱི་འདུག་ཨ། ཡིད་ཆེས་ས་སུ་རེད་མི་འདུག་ལབ་གི་འདུག་ཨ། པ་དེ་རེད་ཡ། ཆབ་སྲིད་འཁྲབ་ཀྱི་ཡོད་ཟེར་གྱི་ཡོད་རེད། ཆབ་སྲིད་ག་རེ་འཁྲབ་ཀྱི་ཡོད་རེད། མོ་དྲང་མོ་ཞིག་གི་མིན། ཁྲམ་པ་ཞིག་གི་ཡོད། མོ་རང་ལ་ཁེ་ཕན་རག་ཆེད་དུ་ལས་ཀ་འདྲ་མི་འདྲ་ལས་གི་ཡོད། རྐང་བཙུགས་ནས་ཁུ་གི་ཁྲིག་ཤན་རྒྱག་གི་ཡོད་ཟེར་ཡ་གི་དེ་དོན་དག་དེ་རེད། དེ་འདྲ་ཡིན་པ་སོང་ཙང་མོ་རང་གི་མོ་དྲང་མོ་ཡིན་ཟེར་ཡ་དེ་རྩ་བ་ཉིད་ནས་གི་བདེན་པ་མ་རེད། མོ་རང་འདྲ་བོ་ཡིན་པ་ཡིན་ན་སྤྱིར་བཏང་གཤིས་ཀ་ཧ་ཅང་རྩུབ་པོ་རེད་བ། རེད། རྩུབ་པོ་ཡིན་པ་ཙམ་ཞིག་མ་ཟད་མོ་རང་ངོ་དཔེ་དེ་ནེའུ་ནས་གི་ལས་ཀ་ལས་ས་ཉི་མ་དེ་བ་ལ་ཡིན་པ་ཡིན་ན་མགྲོན་ཁང་ནང་ལོགས་ནས་གི་ཤ་མ་རྒྱག་ཉེ་རེད་འདུག་ཤ་མ་རྒྱག་པའི་སྐབས་སུ་དཔེ་དེ་ལས་ཀ་ལས་རོགས་དང་མཉམ་པོ་གི་ཁོ་ལས་གི་མཉམ་པོ་གི་མོ་རང་གི་འཁྲུག་པ་བརྒྱབ་ནས་དེ་ནས་མོ་རང་ལ་ལན་པ་འདུག་ཟེར་ནས་གི་བོ་སི་གི་མོ་རང་ལ་ཉེས་ཆད་བཏང་དེ་འདྲ་ཞིག་འདུག་དེ་གཞུག་ལ་མོ་རང་གི་འཁྲུག་པ་འདྲ་བོ་བརྒྱབ་དེ་འདྲ་ཞིག་ནས་དེ་ནས་མོ་རང་དེ་ལས་ཀ་ལས་ས་མགྲོན་ཁང་དེ་ནང་ལོགས་ནས་གི་མ་ཕུད་ཚར་རེད་ཟེར་གི་འདུག་དེ་འདྲ་གི་གཤིས་ཀ་རྩུབ་པོ་རེད། མོ་རང་ཉི་མ་རྡ་རམ་ས་ལ་ཁོན་སར་ཅིག་ཚོགས་ནས་གི་མཚན་ཚོགས་ཅིག་ཚོགས་ནས་ཡོང་ཡོད་རེད། ཡོང་པ་སྐབས་དེ་བ་ལ་མོ་རང་གི་ད་ལྟ་དེ་གཞས་བཏང་ཡོད་རེད། སྐབས་དེ་ང་ཡོད་ད། ང་ཡོད། མོ་རང་ག་འདྲས་བཞག་གི་འདུག་ཟེར་པ་ཡིན་ན། ངའི་རྐང་པ་ན་གི་འདུག་པུས་མོ་ན་གི་འདུག་ཟེར་ནས་གི་དཔེ་དེ་མོ་རང་གི་སི་ཊེ་ཇི་སྒང་ནས་གི་དཔེ་དེ་ཡར་ལངས་ནས་གི་ཡག་པོ་ཞིག་གཞས་བཏང་གི་ཡོད་མ་རེད་ད། མར་བསྡད་ནས་གི་གཞས་བཏང་གི་ཡོད། ཟེར། དངོས་གནས་ད། དེ་འདྲ་གི་མོ་ཡོད་ཀྱི་ཅན་དེ་འདྲ་རེད། གཞུག་ལ་མོ་དངོས་གནས་རྐང་པ་ན་གི་ཡོད་རེད། པུས་མོ་ན་གི་ཡོད་རེད་ཟེར་ནས་གི་ན་གི་མི་འདུག་དེ་དར་རྒྱས་དང་དེ་ཚོ་ཚང་མ་ངས་ཧ་གོ་ཡོད་རེད། སྐབས་དེ་དུས་གོ་སྒྲིག་བྱེད་མཁན་དེ་དར་རྒྱས་རེད། མོ་རང་གི་དེ་འདྲ་ཞིག་ནས་གི་གཡོ་སྒྱུ་འཁྲབ་ནས་གི་ལེ་ཟི་ཞིག་ནས་གི་ཡོང་གི་ཡོད་རེད། ལྡི་ལི་ནས་གི་མོ་རང་ལ་སྐབས་དེ་དུས་པེ་ཤ་མི་འདུག་བ། དེ་ནས་ཕྱི་རྒྱལ་ནས་གི་མོ་རང་གི་ཨ་ཅག་ལགས་ཟེར་མཁན་ཅིག་གི་པེ་ཤ་བཏང་ཤག་པེ་ཤ་ལེན་ང་མོ་རང་དེ་ཝེ་སི་ཊརན་ཡུ་ནི་ཡན་ལ་འགྲོ་གི་འདུག་སྐབས་དེ་དུས་མན་ཇི་ཊི་ལ་གི་དུ་བ་རྒྱབ་དུ་བ་ཡོད་རེད། མོ་རང་འགྲོ་ནས་གི་སྐབས་དེ་དུས་ང་ཡོད། མོ་རང་གི་པེ་ཤ་ལེན་སོང་། པེ་ཤ་བླངས་ནས་གི་དེ་ནས་སྐབས་དེ་དུས་མོ་རང་དངོས་གནས་དྲང་གནས་གི་པེ་ཤ་ལེན་པའི་སྐབས་སུ་མོ་རང་གི་གདོང་པ་སྤྲད་མི་འདུག་སྐྲ་དེ་ཚོ་རོ་འདི་འདྲ་འདྲ་བོ་ཅིག་རེད་ཤག་དཔེ་དེ་དྲི་མ་ཚོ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 ་དངོས་གནས་དེ་འདྲ་ཞིག་ཡོང་གི་འདུག་ང་ཧ་འདྲ་བོ་ལས་སོང་། དངོས་གནས་ཡིན་ད། དྲི་མ་ཚོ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 ་ལས་སོང་། ང་ཚོ་ཚང་མ་འདི་འདྲ་བྱེད་དགོས་ཡ་དེ་འདྲ་རེད། དངོས་གནས་རེད་ད། ཡིན་པ་ཡིན་ནའང་ད་མོ་མཐོང་ས་ནས་གི་དེ་འདྲ་ཡིན་ན་ཡག་པོ་མི་འདུག་ད་ངས་ག་རེ་ཡིན་ནོ་བསམ་སོང་། དཀོན་མཆོག་གསུམ། ད་མོ་གཞི་ནས་ཡག་པོ་གཏོང་གི་ཡོད། མོ་རང་འཕྲོ་བརླག་བཏང་ནས་ག་རེ་ཆོ་ཡོད་རེད་བསམ་སོང་། མོ་རང་གི་དེ་དགོང་དག་ཉལ་ཡོད་ས་མ་རེད་བསམ་སོང་། ཐ་མག་ནག་པོ་འཐེན་ནས་དེ་འདྲ་ཞིག་འགྲོ་ཨ་གི། ཨོ་དེ་འདྲ་ཞིག་དེ་ཚོ་ར་འདྲ་བོ་བཟི་ནས་དེ་འདྲ་བཞག་གི་འདུག་ཨོ་དེ་འདྲ་ཞིག་སླེབས་ཀྱང་ང་དངོས་གནས་དྲང་གནས་གི་ཧ་ལས་སོང་། She's really wild. ངས་དངོས་གནས་སོ་སོ་ཧ་ལས་སོང་། དེ་འདྲ་རེད། མོ་རང་དེ་འདྲ་གི་སྐྱ་སྟོང་དང་ཆག་སྤང་རེད། ད་ལྟ་ཡིན་པ་ཡིན་ནའང་ཌ་རག་དེ་འདྲ་ཟ་གི་ཡོད་རེད་ཟེར་ནས་གི་ལྷག་བསམ་སྐད་ཆ་བཤད་གི་འདུག་མཚམས་མཚམས་ཌ་རག་དེ་འདྲ་ཟ་ནས་གི་འདྲ་མི་འདྲ་སྐད་ཆ་བཤད་ནས་ཉལ་སི་ཉོ་སི་སྐད་ཆ་དེ་འདྲ་བཤད་གི་འདུག་ད་དེ་རིང་དེ་འདྲ་ཡིན། ད་དེ་རིང་མོ་རང་ངོ་སྤྲོད་བྱས་དེ་འདྲ་ཡིན།